མི་འབོར་བྱེ་བ་2་དང་ས་ཡ་5་ལྷག་ཡོད་པའི་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་ནང་དུ་དེ་སྔར་མི་ཚོ་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱེད་སའི་ས་ཚིགས་དེ་ཚོས་དེང་སང་སྒོ་བརྒྱབ་སྟེ་མི་ཚོ་ལ་ཚ་བ་དང་ཆམ་ནད་སོགས་ཀྱི་སྨན་ལེན་ས་གི་ས་ཚིགས་སུ་བསྒྱུར་ཡོད་པ་དང་། ཁ་རས་གྱོན་མཁན་ཧྲང་ཧའེ་མི་ཚོས་ལམ་ཁ་ལ་བཙུགས་ཡོད་པའི་ས་ཚིགས་དེ་དག་གི་སྒོ་ཁར་བང་བསྒྲིགས་ནས་སྨན་ལེན་ས་ཡོང་དགོས་པ་རེད། 以前嘛是一个就是做核酸点的，好像以前是24小时的。 ས་ཚིགས་དེ་ཚོས་མ་གཞི་ཟེར་ན་ལུས་པོ་བརྟག་དཔྱད་བྱེད་ས་རེད། ཆུ་ཚོད་24་རིང་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ནད་ཡམས་ཀྱི་གནས་སྟངས་ཧ་ལས་པ་དཀའ་མོ་རེད། སྨན་ལྟ་སར་འགྲོ་ཡ་དཔེ་ཁག་པོ་འདུག་མི་ཚོ་ལ་སྟབས་བདེ་པོ་ཡོང་ཡ་ཆེད་དུ་ད་ལྟ་ཚ་བ་རྒྱས་མཁན་ཚོ་ལ་སྨན་ལེན་ས་གི་ས་ཚིགས་དེ་འདྲ་བཙུགས་པ་རེད། ད་ང་ཚོ་སྨན་ལེན་ས་སྨན་ཁང་ནང་དུ་འགྲོ་དགོས་ཀྱི་མི་འདུག་ལམ་སང་སྡོད་སའི་ཁང་པ་འཁྲིས་ཀྱི་ལམ་ཁ་ལ་སྨན་ལེན་སར་འགྲོ་ཆོག་གི་འདུག་སྟབས་བདེ་པོ་ཞིག་ཆགས་ཤག 大家都可以来开药，很方便。 གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་ནང་གི་སྨན་ཁང་ཚོའི་ནང་དུ་བསྡད་མཁན་ནད་པའི་གྲངས་འབོར་ནི་ནམ་རྒྱུན་ལས་ལྡབ་ལྔ་ནས་དྲུག་གིས་མང་བ་ཆགས་ཡོད་པ་མ་ཟད། དེའི་ནང་དུ་ནད་པ་མང་ཆེ་ཤོས་ནི་རྒན་འཁོགས་རེད་འདུག་རྒྱ་ནག་གི་ཀྲེ་ཅང་ཞིང་ཆེན་ནང་དུ་ཉིན་རེ་རེ་ལ་ས་གནས་ཀྱི་ནད་པ་འཕར་མ་ས་ཡ་1་ལྷག་གི་ཡོད་པ་དང་། གཞན་ཧྲན་ཏུང་ཆིང་ཏའོ་དང་ཀོང་ཏུང་ཏུང་ཀོན་གྲོང་ཁྱེར་སོགས་ཀྱི་ནང་དུ་ཉིན་རེ་ཡི་ནད་པ་ཁྲི་བཅུ་གྲངས་འགའ་ཤས་ཐོན་གྱི་ཡོད་པ་རེད། ཡིན་ནའི་རྒྱ་ནག་འཕྲོད་བསྟེན་ལས་ཁུངས་ཀྱིས་ཚེས་25་ཉིན་ལ་ཁོ་ཚོས་ད་ནས་བཟུང་སྟེ་ནད་ཡམས་ཀྱི་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་མིན་པ་དང་། རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་དེ་དོན་འགན་ཁུར་ནས་མུ་མཐུད་ནས་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་རེད་ཅེས་བརྗོད་འདུག་པེ་ཅིང་ཕྱོགས་ནས་ད་ལྟ་ནད་ཡམས་དམ་དྲག་ལྷོད་ཡངས་བཏང་བའི་རྗེས་ལ་ནད་དུག་ཁྱབ་གདལ་འགྲོ་བའི་དངོས་ཡོད་གནས་སྟངས་དེ་གསལ་པོ་ཤེས་རྟོགས་བྱུང་ཁག་པོ་ཆགས་ཡོད་པ་ངོས་ལེན་བྱས་འདུག 这样可能会引发药品的供应不足。 རིམས་ནད་འགོག་སྲུང་གི་སྲིད་ཇུས་ལ་འགྱུར་ལྡོག་བཏང་བ་འགོ་ཚུགས་དུས་ནད་པ་ཇེ་མང་འགྲོ་སྲིད་པ་དང་། སྨན་དང་དངོས་ཟོག་འཁོར་རྒྱུག་མི་འདང་བའི་དཀའ་ངལ་འཕྲད་དེ། ཐ་ན་ས་གནས་འགའ་ཤས་ལ་མི་ཚོས་སྨན་བཅོས་ཀྱི་ཆ་རྐྱེན་ལ་འཚང་ཁ་བརྒྱབ་ནས་མང་ཚོགས་ལ་འཇིགས་སྣང་ཡང་སྐྱེ་བཅུག་སྲིད་པ་རེད། 等现象。 རྒྱ་ནག་གི་མི་འབོར་90%ལྷག་ལ་འགོག་སྨན་བརྒྱབ་ཚར་ཡོད་པ་བརྗོད་ཀྱི་ཡོད་ཀྱང་། དགུང་ལོ་80་ཡན་གྱི་རྒན་འཁོགས་ཚོས་འགོག་སྨན་བཞེས་མཁན་གསུམ་ཆ་གཉིས་ཙམ་ལས་མེད་པ་རེད། དེང་སྐབས་རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་ཤུགས་ཆེ་ཕྱིན་ནས་སྤོས་བཞུགས་ཁང་དང་སྨན་ཁང་སོགས་ཀྱི་ནང་དུ་ནད་པ་དང་ཕུང་པོ་ཡིས་གང་ཡོང་གི་ཡོད་ཀྱང་། རྒྱ་ནག་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱ་ནག་ནང་དུ་སྤྱི་ཟླ་12པ་ཟླ་བ་ཧྲིལ་པོ་ཡི་ནང་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་མི་དྲུག་མ་གཏོགས་བྱུང་མེད་ཚུལ་དང་། རྒྱ་ནག་ནང་དུ་ད་ཕན་ལོ་3་ལྷག་གི་རིང་ལ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་5241་མ་གཏོགས་བྱུང་མེད། གཞན་འདས་པའི་བདུན་ཕྲག་གཅིག་གི་རིང་ལ་རྒྱ་ནག་རྒྱལ་ཡོངས་སུ་ཉིན་རེ་རེ་ལ་ནད་པ་གསར་པ་2000་ནས་4000་བར་ཐོན་གྱི་ཡོད་པ་སོགས་གསལ་བསྒྲགས་བྱས་ཡོད། ཡིན་ནའང་རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་དེ་ལ་མི་ཚོས་ཡིད་ཆེས་སླེབས་ཀྱི་མེད་པ་རེད། རྒྱལ་སྤྱིའི་འཕྲོད་བསྟེན་ཆེད་མཁས་པ་ཚོས་ཚོད་དཔག་བྱས་པ་ལྟར་ན། རྒྱ་ནག་ནང་དུ་2023་ལོའི་ལོ་མཇུག་བར་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་ས་ཡ་གཅིག་དང་གཉིས་ཀྱི་བར་ལ་སླེབས་རྒྱུ་དང་། དབྱིན་ཇིའི་འཕྲོད་བསྟེན་ཆེད་མཁས་པ་ཚོས་ཀྱང་ད་ལྟ་རྒྱ་ནག་ནང་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་5000་ཡན་ལ་སླེབས་ཚར་བ་རེད་ཅེས་བརྗོད་འདུག་ཡང་རྒྱ་ནག་གཞུང་གིས་རེས་གཟའ་ཟླ་བའི་ཉིན་ལ་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ཟུར་བཀག་བྱེད་དགོས་པའི་བཀོད་ཁྱབ་དེ་ལོ་རྗེས་མའི་ལོ་འགོ་སྟེ་སྤྱི་ཟླ་དང་པོའི་ཚེས་8་ཉིན་ནས་བཟུང་དངོས་སུ་ཕྱིར་འཐེན་བྱ་རྒྱུ་ཡིན་པ་དང་། རྒྱལ་ཁབ་གཞན་ནས་ཡོང་མཁན་ཚོ་དང་དངོས་ཟོག་ལ་ནད་དུག་ཡོད་མེད་བརྟག་དཔྱད་བྱེད་དགོས་ཀྱི་མེད་ཅེས་གསལ་བསྒྲགས་བྱས་འདུག 对健康申报正常且海关口岸常规检疫无异常者，可放行进入社会面。 གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།